ཕྱི་ལོ་2022་ལོའི་ཕྱི་ཟླ་9་པའི་ཚེས་16་རེས་གཟའ་པ་སངས་ཉིན་ཏེ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་མཐའ་མར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་གནང་བའི་ནང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་བཞག་ཡོད་པ་དེ་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་པ་མ་ཟད། དོན་ཚན་གལ་ཆེ་ཤོས་ཤིག་ནི་འཛིན་སྐྱོང་བཀའ་ཤག་གིས་ཐུགས་འགན་བཞེས་པའི་སྒོ་ནས་བོད་རྒྱ་འབྲེལ་མོལ་ཡོང་ཐབས་གནང་རྒྱུ་དེ་ཡིན་པ་གསུངས་ཤིང་། ལྷག་དོན་དུ་ད་སྐབས་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་བཟོ་རྒྱུའི་སྲིད་བྱུས་མིང་ཐོག་ནས་བོད་མི་ཚོར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པས། འདིའི་ཕྱོགས་སུ་ང་ཚོར་ཆབ་སྲིད་ཀྱི་གནས་སྟངས་རྐྱེན་གྱིས་བོད་ནང་བོད་མི་ཚོར་དངོས་སུ་རོགས་རམ་བྱེད་མ་ཐུབ་ཀྱང་། གདུང་སེམས་མཉམ་སྐྱེད་ཡོད་པ་གསུངས་གནང་སོང་། གང་ལྟར་བོད་ནང་ལོགས་ལ་ད་ལྟའི་ཆ་ལ་ད་ཁ་སང་ང་ཚོ་གྲོས་ཚོགས་དབུ་འཛུགས་སྐབས་སུ་ངས་ད་དབུ་འབྱེད་ཀྱི་གཏམ་བཤད་ནང་བཞིན་ཧ་ལས་པ་ཅིག་ད་དཀའ་ངལ་ཆེན་པོ་ཅིག་ད་སྒོ་རྒྱ་བསྡམས་ནས་རེད་བ། ཨ་ནི་ག་རེ་ཟེར་རེད། ནད་ཡམས་རྩ་མེད་ཀྱི་སྲིད་བྱུས་དེའི་ཐོག་ནས་ད་ཁ་ཤས་ཡར་མར་འགྲོ་བསྡད་ལ་དཀའ་ངལ་ཅིག་ཁ་ཤས་ནས་ཟ་ཡ་འཐུང་ཡ་མ་རག་ནས་དེ་འདྲས་ཀྱི་གནས་སྟངས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ད་དངོས་གནས་ཀྱི་ཅིག་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་མེད་པ་ཡིན་ན་བོད་མི་སྒྲིག་འཛུགས་རེད། བོད་སྒེར་པ་རེད། ཏན་ཏན་ང་ཚོ་ཕན་ཐོགས་ཅིག་ཞུ་ཐུབ་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་དཀའ་ངལ་གྱི་གནས་སྟངས་ཐོག་ནས་ང་ཚོ་དངོས་སུ་ཕ་གིར་རོགས་པ་བྱེད་ཡ་དང་ནི་མཐུན་འགྱུར་བྱེད་ཡ་གོ་སྐབས་ད་ང་ཚོ་ལ་ཡོད་མ་རེད། ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་མོ་གཟིགས་ནས་དེ་འདྲས་ཀྱི་བཀའ་སློབ་ཕེབས་པ་གཞིར་བཟུང་གིས་ང་ཚོ་ཆོས་ཕྱོགས་ནས་ད་ཅིག་སྒྲོལ་མའི་གཟུངས་སྔགས་བསག་ཡ་མཚོན་པའི་གི་ད་ཅིག་དགེ་བ་སྒྲུབ་ཡ་སྡིག་པ་སྤོང་ཡ་དེ་འདྲས་ཀྱི་ཐོག་ནས་བོད་ནང་གི་བོད་མི་དེ་ཚོ་གི་དཀའ་ངལ་ལས་སྐྱོབ་ཐུབ་ཡ་གི་ཏན་ཏན་གྱི་སྨོན་ལམ་དང་ཨ་ནི་དེ་འདྲའི་ཐུགས་སྨོན་གནང་ཐུབ་ན་དེ་ཏན་ཏན་གྱི་ཕན་གྱི་རེད་ཟེར་ནས་ཞུ་ཡ་ཡིན། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མུ་མཐུད་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་གནང་བའི་ནང་། བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་པའི་སློབ་གྲྭ་ཁག་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་རྩིས་ལེན་ཆ་ཚང་ཟིན་པ་དང་ཆབས་ཅིག་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡི་གཞུང་འབྲེལ་གྲོས་ཆོད་ཅིག་སྤྱི་མོས་ཀྱིས་གཏན་འབེབས་གནང་ཐུབ་པ་བྱུང་ཡོད་པར། ངོས་ཀྱིས་གོ་སྐབས་འདིའི་བརྒྱུད་ནས་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་གཡོ་བ་མེད་པར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་དེ་རིང་འདི་བརྒྱུད་ནས་རྒྱ་གར་གཞུང་མང་གཉིས་དང་ལྷག་པར་བོད་སློབ་འཛིན་ཚོགས། ཨ་ནི་བོད་སློབ་འཛིན་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཡང་གྲོས་ཚོགས་ལས་ཉིན་མཐའ་མར་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་དང་སྤྱི་ཡོངས་བགྲོ་གླེང་། དཔལ་འབྱོར་བཀའ་བློན་གྱིས་ལན་འདེབས་གསལ་བཤད་གནང་བའི་སྐབས། བོད་ནང་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་བཟོ་རྒྱུའི་སྲིད་བྱུས་དང་འབྲེལ་ནས་བོད་མི་ཚོའི་འཕྲོད་བསྟེན་ཐད་དཀའ་ངལ་ཧ་ཅང་འཕྲད་བཞིན་ཡོད་པར། བཙན་བྱོལ་དུ་བོད་མི་ཚོས་རྒྱལ་སྤྱིའི་སྟེང་གནད་དོན་དེའི་ཐོག་ཐབས་ཇུས་དང་ལྡན་པའི་ཐོག་ནས་ཁྱབ་བསྒྲགས་བྱེད་མ་ཐུབ་ཚེ་ཕན་ལས་གནོད་མང་བ་ཡོང་སྲིད་པ་རེད་ཅེས་གསུངས་གནང་སོང་། ཉི་མ་རེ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 ་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ལ་རྫོང་སོ་སོ་སོ་ལ་ཡ་ཅིག་གནས་སྟངས་ག་འདྲ་ཆགས་ཡོད་མེད་རྒྱ་ནག་གཞུང་གིས་ཅིག་སྟོན་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ས་ཁུལ་གཞན་པ་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་སྟོན་བསྡད་ཀྱི་འདུག་ད་ཡིན་ནའི་འདི་གྲངས་ཀ་དེ་ལ་གཞི་རྩ་ག་ཚོད་རེ་བཞག་ཡ་ཡོད་མེད་ཧ་གོ་མི་འདུག་ལྷ་ས་ནང་ལ་ཆ་བཞག་གི་ཡིན་ན་མི་འབོར་འབུམ་བརྒྱད་བརྩི་གི་ཡོད་རེད། འབུམ་བརྒྱད་ནང་ལོགས་ནས་བརྒྱ་ཆ་20་ནས་30་བར་ད་ཟུར་བཀག་བྱས་བྱས་རྦད་དེ་ལྷ་སའི་གྲོང་ཁྱེར་ཕྱི་ལོགས་ལ་འཁྱེར་བྱས་ཨ་ནི་དགྲ་དང་གཉེན་དང་དེ་འདྲའི་ངང་ལས་མང་པོ་འབྱོར་སོང་། ད་ཡིན་ནའི་འདི་དཀའ་ངལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ད་ལྟ་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་ཅིག་འཕྲད་ནས་སྡུག་སྐད་རྒྱག་གི་ཡོད་རེད། དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་པའི་གཟུགས་པོ་གི་བ་སྤུ་ལངས་ཡ་བཟོ་འདྲ། ད་ལྟ་བཤད་པའི་སྐབས་ལ་བ་སྤུ་ལངས་ཡ་བཟོ་འདྲ་ཆགས་འདུག་གི་འདུག་ཡིན་པ་ཡིན་ནའི་ད་ཁོ་ཚོའི་གི་སྐད་ཆ་བཤད་བཞག་པ་ཚོ་ང་ཚོས་དེ་ལ་བེད་སྤྱོད་བཏང་བྱས་ཅིག་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཡང་ཁོ་ཚོ་ལ་ད་ཆབ་སྲིད་ཀྱི་ཉེན་རྟོག་བྱས་བྱས་ཡང་ཁྱེད་རང་ཚོ་ད་ད་ལྟ་འཕྲོད་བསྟེན་སྐོར་ལ་བཤད་བསྡད་ཀྱི་ཡོད་རེད་པ། མང་པོ་ཅིག་མངོན་གསལ་དོད་པོ་གདོང་རང་སྟོན་བྱས་ཞེད་སྣང་འཚེར་སྣང་མེད་པ་བྱས་བྱས་བཤད་བསྡད་ཀྱི་འདུག་ཡིན་ནའི་འདི་ང་ཚོས་ཀྱི་བེད་སྤྱོད་བཏང་བ་འདྲ་བོ་བྱས་པ་ཡིན་ན་ཡང་འདི་ཆབ་སྲིད་ཀྱི་སྒྲོ་བཏགས་བྱས་ཡང་བོད་ནང་ལ་ད་ལྟ་དཀའ་ངལ་མྱངས་བསྡད་པ་དེ་ཚོ་ལ་དཀའ་ངལ་ཆེ་རུ་འགྲོ་ཡ་གི་ཉེན་ཁ་ཅིག་མེད་འགྲོ་བསམ་བྱས། ད་ང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་དང་དེ་ཚོ་བྱས་པ་ཡིན་ན་ག་འདྲ་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ད་ལྟ་ད་གྲོས་ཚོགས་ཚོགས་བསྡད་པའི་སྐབས་དེ་ཡིན་དུས་དུས་ཚོད་མ་རག་པ་བྱས། ད་རེས་གྲོས་ཚོགས་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་50་པའི་ཆ་རྐྱེན་འོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྒྱུན་གནས་ཡོང་ཐབས་ཐད་འཛིན་སྐྱོང་བཀའ་ཤག་གིས་བསྣམས་ཕེབས་པའི་ཡིག་ཆ་ཨང་43་པར་བཟོ་བཅོས་གྲོས་ཆོད་ཞིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདོད་འབུལ་གནང་སྟེ། དེའི་ཐོག་བགྲོ་གླེང་རིམ་པར་གནང་བའི་རྗེས། སྤྱི་འཐུས་ཚོས་བཀའ་ཤག་གིས་བསྣམས་ཕེབས་པའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཇི་ཆགས་རྟོག་ཞིབ་ཚོགས་ཆུང་གི་སྙན་ཐོ་དེ་མཇུག་སྐྱོང་དགོས་པར་མང་མོས་ཀྱིས་གྲོས་ཆོད་བཞག་གནང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཇི་ཆགས་རྟོག་ཞིབ་ཚོགས་ཆུང་གི་བཟོ་བཅོས་གྲོས་འཆར་གྱི་ཚིག་བརྗོད་ཀྱི་ནང་དོན་དུ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་འགྱུར་ཐབས་སུ། ཚོགས་གཙོ་སྦྲེལ་པོས་བསྐོ་འཛུགས་བྱས་པའི་སྤྱི་འཐུས་གསུམ་དང་འཛིན་སྐྱོང་གིས་བསྐོ་གཏོང་བྱས་པའི་མི་འགྲོ་གཉིས་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་བཙུགས་ཏེ། ཞབས་ཞུ་ཁང་གི་དེབ་སྐྱེལ་ཚོགས་མི་མིང་བསྒྱུར་དང་། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་དེ་དག་ཡོང་སྟངས། འགན་འཁུར་ཞུ་ཡུལ་དང་ལས་དོན་བྱེད་ཕྱོགས། འཛིན་སྐྱོང་སྒྲོམ་གཞི། ལས་བྱེད་པ་འདེམས་སྒྲུག་བསྐོ་གཞག་དང་དེ་དག་གི་ཕོགས་དང་ཐོབ་ཐང་། མ་འཛུགས་དང་ལས་དོན་མཇུག་སྐྱོང་ལག་བསྟར་འཆར་གཞི་བཅས་ཀྱི་འགྲོ་ལུགས་བཟོ་འགོད་འཆར་འབུལ་བྱས་པའི་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ཚོགས་དུས་ལྔ་པར་འབུལ་ཐུབ་པ་བྱེད་དགོས་པའི་གྲོས་ཆོད་གྲོས་འཆར་ཞེས་འཁོད་འདུག། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཇི་ཆགས་རྟོག་ཞིབ་ཚོགས་ཆུང་ཟེར་དང་། དེ་གི་སྙན་ཐོ་སླེབས་རེད། ཨ་ནི་ད་ལྟ་ང་ཚོ་སྙན་ཐོ་དེ་མཇུག་སྐྱོང་བྱེད་ཡག་གི་གྲོས་ཆོད་དེ་ད་ལྟ་རང་བཞག་ཟིན་མ་ཐག་པ་རེད། ཨ་ནི་གྲོས་ཆོད་ཀྱི་དགོངས་དོན་ཨ་ནི་ཆེད་འཛུགས་ཚོགས་ཆུང་ཅིག་བཙུགས། ཨ་ནི་དེ་རང་བྱུང་ངོ་བོ་ཞུ་ཐོབ་ཀྱི་ད་ང་ཚོའི་ཟིན་བྲིས་འདྲ་བོ་ཅིག་དེ་བཟོས། ཨ་ནི་དེའི་རྗེས་སུ་ཨ་ནི་མུ་མཐུད་ནས་འགྲོ་ཡག་གི་གནས་སྟངས་དེ་ཆགས་བསྡད་རེད། དེ་ནི་དེ་ཁོ་ད་ང་ཚོ་འགྲོ་སྟངས་ཀྱི་བཟོ་ཡག་ཅིག་ཆགས་བསྡད་རེད། ཨ་ནི་ག་ལེར་འགྲོ་ཐུབ་ཀྱི་འདུག་མི་འདུག་ཨ་ནི་རིམ་པས་རིམ་པས་དེ་ཤེས་རྟོགས་ཡོང་དགོས་རེད་མ་གཏོགས་དེ་ཡིན་གཅིག་མིན་གཉིས་ཀྱི་ཉེན་ཁ་ཞེ་པོ་ཅིག་གི་ཆགས་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ཚང་མས་དེ་འདྲས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དགོངས་པ་བཞེས་བཞག་ན་ཨ་ནི་གལ་ཏེ་སྲིད་པ་རྩ་བ་ཉིད་ནས་ལས་དོན་བྱེད་མི་ཐུབ་པའི་གནས་སྟངས་ཆགས་སོང་ན་ཨ་ནི་ཁོ་ག་རེ་གནང་ཡ་ཡིན་ན་གནང་ཡ་རེད་མ་གཏོགས་པའི་ད་མུ་མཐུད་ནས་ཁོ་གནས་ཀྱི་རེད་ཟེར་བ་ཙམ་གྱིས་དེ་ག་ཚོད་མིང་སྐམ་པོ་ཅིག་ཟིན་བསྡད་ན་ཕན་ཐོགས་གང་ཡོད་མ་རེད་ཟེར་ནས་དེ་འདྲས་ཀྱི་ཐོག་ནས་སྙན་སེང་ཞུ་ཡ་ཡིན། གཞན་ཡང་ད་རེས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་སྐབས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པའི་བཀྲ་ཕུན་ལགས་དང་བོད་དོན་ཐོག་གཡོ་བ་མེད་པའི་རྒྱབ་སྐྱོར་གནང་མཁན་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བྷེ་དང་དབྱིན་ཡུལ་རྒྱལ་མོ་ཨེ་ལི་ཛ་བེཐ་སེ་ཀེན་དགོངས་པ་རྫོགས་པའི་གནད་དོན་སོགས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞི་བཞག་ཡོད་པ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གྲོས་ཆོད་བདུན། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་གཏན་འབེབས་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་བརྗིད་ཆགས་རྟོག་ཞིབ་ཚོགས་ཆུང་གི་སྙན་ཐོ་དེ་རྒྱུན་འཁྱོངས་བྱེད་རྒྱུ་མང་མོས་ཀྱིས་གྲོས་ཆོད་བཞག་ཡོད་པ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་གྲོས་འཆར་གཏན་འབེབས། དེ་བཞིན་བོད་མིའི་སྒྲིག་འཛུགས་ལྷན་ཁང་བདུན་གྱི་2021-22ཀྱི་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་སོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།